ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་བོད་གནས་སྡེ་ཚན་དང་ས་གནས་དོན་གཅོད་ཡན་ལག་ལས་ཁུངས་ཟུང་འབྲེལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་གནས་ཚུལ་ཞིག་སྨོན་ལམ་ཞུས། Membre de notre groupe Tibet, c'est elle qui nous parraine pour pouvoir bénéficier de ces salons et je la remercie chaleureusement. ཧྥ་རན་སི་བོད་རིགས་གསར་འགྱུར་གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་རིགས་གསར་འགྱུར་སྙན་སྒྲོན་པ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་གསར་འགྱུར་ལེ་ཚན་ནང་2020ཕྱི་ཟླ་9པའི་ཚེས་8ཉིན་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ས་གནས་དོན་གཅོད་ཡན་ལག་ལས་ཁང་གཉིས་ཟུང་འབྲེལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པའི་གནས་ཚུལ་ཞིག། དེ་ཡང་ཕྱི་ལོ་1999ནས་བཟུང་ཧྥ་རན་སི་གྲོས་ཚོགས་གོང་འོག་གཉིས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་རིང་མིན་གྱི་གོ་སྒྲིག་འོག་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། འདི་ལོར་གྲོས་ཚོགས་གོང་མ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཤེལ་གྷར་སོན་མཆོག་གིས་གཙོ་སྐྱོང་འོག་གྲོས་ཚོགས་འཐུས་མི་ཁག་ཅིག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་འཐུས་མི་རྣམ་པ། ས་གནས་དོན་གཅོད་ཡན་ལག་ལས་ཁང་གི་འབྲེལ་མཐུད་པ་སྐུ་ངོ་རྣམ་རྒྱལ་བསམ་གྲུབ་ལགས་དང་། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་སྐུ་ཚབ་འཐུས་མི་རྣམ་པ་ལྷན་ཞུགས་ཀྱིས་སྲུང་བརྩི་ཞུས་གནང་སོང་། His Holiness was awarded United Nations Earth Prize in 1991, with other initiatives such as advocating education of the heart in the modern curriculum, advancing the value of the mindfulness in the territory of modern science, promoting religious and harmony, and facilitating interfaith dialogue. His Holiness is steering the world toward the most peaceful coexistence among the human and also ཐེངས་འདིའི་གསར་འགྱུར་གསན་གཟིགས་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཧྥ་རན་སི་བོད་རིགས་གསར་འགྱུར་གཙོ་སྐྱོང་བ་བློ་བཟང་མཁས་གྲུབ་དང་གསར་འགྱུར་སྙན་སྒྲོན་པ་ཕྲན་རྡོ་རྗེ་བཀྲ་ཤིས་ཡིན།